ཨ་ནི། སྐྱིད་པོ་བྱུང་སོང་། མོ་བྱིན་རླབས་ཆེན་པོ། བྱིན་རླབས་ཆེན་པོ་བྱུང་སོང་། སྒེར་པ་རྡོ་རྗེ་རིན་པོ་ཆེ་བྱེད་ར། རྣམ་རྒྱལ་རྡོ་རྗེ་ལགས་བྱེད། རྣམ་རྒྱལ་ཟླ་བ་རིན་པོ་ཆེ། འདིར་ད། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ང་དེ་ད་ལྟ་ཆུ་རྒྱག་འདི་ཡོད་ནི། ནང་གི་ཤིང་སྡོང་འདི་ཆུ་རྒྱག་འདི་ཡོད། ད་དེ་ཆུ་ཚོད་4་པ་ལ་ང་ཚོ་ཆུ་སླེབས་རོ། ཨ་ནི་ཆུ་ཡི་སྐོར་ལ་ངས་དེ་ཚོ་རྒྱལ་སྲས་སྔོན་མ་ང་ཚོ་དེ་ཐེངས་མ་དང་པོ་གཞིས་ཆགས་ལ་ཡོད་དུས་རོ། ཆུ་གི་དཔེ་དཀའ་ལས་འཕྲད་ཡོད་རེད་ཟེར་རོ། འདི་དུས་ཨ་ནི། ད་ལྟ་ང་ཚོ་སྤོ་ཆོས་གྲུབ་ལགས་རེད། ད་ཁོ་རང་སུད་སི་ལ་བཞུགས་ཀྱི་ཡོད་རོ། ཁོ་རང་གི་བརྒྱུད་ནས་ད་དེ་ག་ལེགས་རེད། འདུག་སེ་སྦྱིན་བདག་ད་ང་ཚོ་གཞིས་ཆགས་ལ་ཊེང་ཀི་བཙུགས་ཟེར་ར། ཆུ་ད་ད་ལྟ་ཆུ་གཙང་མ་རོ། ཆུ་གཙང་མ་ཚང་མ་འདི་ནས་ཁར་ས་ཟ་ཆུ་ད་ཚང་མ་འདི་ནས་སླེབས་ཡོད་རེད། ད་འོང་འདི་གི་སྤོ་ཆོས་གྲུབ་དཔེ་དྲིན་ཆེན་པོ་བརྩི་ཡོད་རེད། ད་འདི་ད་དེ་བརྙན་ཐུང་འདི་ག་རེ་གང་ཡིན་ལ་ད་རེད་ཡ། ད་ཨ་མ་པ་ལ་སླེབས་འགྲོ་ཡོད་ད། སླེབས་འགྲོ་ཡོད་དུས་རོ། ཨ་ནི་ངས་སྟོན་དགོས་དྲན་སོང་། ཨ་ནི་ཁོང་ཚོ་ལ་ཨ་མ་འགྲོ་ལ་སྐད་ཆ་ག་རེ་དྲི་དགོས་དྲན་སོང་ལབ་ད་རོ། ད་ད་ལྟ་རྡོ་རྗེ་གདན་ལ་ཁོང་ཚོ་གནས་མཇལ་བྱས་སྐོར་ནས་སླེབས་ཡོད་རེད་ད། ཁར་ས་གནས་སྐོར་ནས་ཚུར་སླེབས་ཡོད་རེད་བ། འོ་དེ་གི་ཁོ་རང་ཚོ་ད་ཚོར་སྣང་གང་འདྲ་བྱུང་སོང་རོ། བྱིན་རླབས་ཆེ་སེ་བྱུང་སོང་ལབ་ཆོག་ཡ། མྱངས་སོང་ལབ་ཆོག་འོ་དེ་སྐད་ཆ་དྲིས་ཡིན་པ། དེ་ནས་གཟིགས་གཟིགས་བྱས་ཨ། ད་ཁོ་ཚོ་སླེབས་ཚར་མི་འདུག་སྒོ་ཕྱེ་ནས་བཞག་ར། སྒོ་དེ་ཕྱེ་ནས་བཞག་གེ་ཊི་འདི་དཔེ་ཁ་ཏ་ར། ཁ་ཏ་ར་སུད་དང་སོང་ར། གེ་ཊི་འདི་དཔེ་ཁ་ཏ་ར་སུད་དང་། ད་འདི་ག་ར་ཇི་ཅིག་ར། ག་ར་ཇི་མཉམ་དུ་རུ་ཆགས་པ་ད། ནང་གི་མེན་གེ་ཊི་འདི་ད། ད་དེ་ཚང་མ་ད་ལྟ་གཙང་མ་བཟོ་བཞིན་པའི་སྐབས་རེད་ད། ད་ལོ་གསར་སླེབས་འགྲོ་ར་ལས་ཀ་ག་ལེ་ག་ལེ་བྱེད་འགོ་བཙུགས་ས་ར། ཨ་ནི། ད་རིན་པོ་ཆེ་ཕེབས་མི་འདུག་ད། ད་གསར་པ་བྱས། མོ་ཊ་བར་ཅན་ཆེན་མི་སེ། चल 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 चल। हाँ, this far. हाँ, this. हाँ, नहीं तो दे। तुझे ये लगा तो दा। हाँ, दे, मोटा खा सकते हो। अला। चलो, sure, this. ཨ་ནི། སྐྱིད་པོ་བྱུང་སོང་། མོ་བྱིན་རླབས་ཆེན་མོ། བྱིན་རླབས་ཆེན་པོ་བྱུང་སོང་། སྐྱིད་པོ་གང་གི་བྱིན་རླབས་ཆེན་པོ་བྱུང་། ད་འགྲིག་གོ་འགྲིག་གོ། མ་རེད། ཡ། ཧ་ལས་སོ། ད་འཁྱམ་ནས་སླེབས་སོང་དངོས་གནས་ཁོ་རང་། འཁྱམ་ནས་སླེབས་འདུག་ཉག་པ་འཁྱམ་ནས་སླེབས་སོང་། འཁྱམ་མ་རེད་ད། ད་ཅིག་ཆུ། ག་ཚོད་རེད། བུ་མོ་ག་ཚོད་རེད། འདི་གཞན་པ་ར་ཡ། ཡ། གཞན་པ་ར། ཁྱེད་རང་འདི་གི་སྟངས་མ། ད་དེ་ཁོང་ཚོ་ལས་ས་ཕན། ཨ་མ་ནི། ཁོང་ཚོ་ལས་ས། ཕ་སོང་། ཅ་ལག་རྙིང་པ་འགྲོ་དུས་ཁྱི་ལས་དེ་དག་དཀོན་མཆོག་གསུམ། ཕ་སོང་། བདེ་ཤོག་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 ཤོག་ཤོག་ཤོག་ནི་ནི་དྭངས་སང་ཤོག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 ་དྭངས་ཤོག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 ་དྭངས་སང་། དྭངས་སང་། ཤོག་ཤོག་ཤོག་ཡོང་། ད་ལས་ཆེ་ཆུང་མ་རེད། འདི་ཤོག་འདི་ཤོག་གང་ཆད་ག་འགྲོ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 ། ཤོག་སྒོ་ཕྱེ། ཤོག་ལས་ཆེ་ཆུང་མ་ད། ལས་སྟོང་མ་ང་དེ། དཔེ་ཆ་དེ་འདྲ་མཆོད་ཁང་ནང་བཞག་འདུག་བསམ། ཨོ་མ་དེ་ཞེ་པོ་ཉོས་ཤག་བེག་འདི། ཁོ་ཚོ་མོ་ཊ་ཧ་ཅང་ཟ་མ་ཁྲོལ་དུ་ཟེར། མོ་ཊ་སར་བི་སིང་བྱ་ཟེར། ཁ་སང་། ཁ་སང་། ཕ་ཡུལ་ཁྱི་དང་པ་ལ། མའི་སྐྱིད་རེད། མའི་སྐྱིད་ཁྱེར་རེད། ཕ་ཁྱི་དང་། ཚོ་རུ་ཀུ་ཆི་སི། ཨོ་ཏོ་ནི། ཅོག་ཙེ་ཅ་ལག་ཨ་མ་ཀི། ཉི་མ། ཁྱེད་ཚོ་ཁྱེར་མ་རེད་ཀི། སུ་ཁྱེར། ཌེ་སི། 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 ཌེ་སི་ད་ལོ། ཨ་མ་ཤོལ། ཌེ་སི་ཤོལ། ཌེ་སི་ཤོལ། ཨ་མ་ཌེ་སི་ཤོལ། ད་ལྟ་ཀ་དེ་ལས་སུ་ད་ཅི་ཚང་མ་དེ་ལས། ཌེ་སི། ཨ་མ་ཌེ་སི། ཨ་མ་ཤོལ། ཌེ་སི། ཌེ་སི། ཌེ་སི་ཨ་མ་ཤོལ། ཌེ་སི། ཨ་མ་ཤོལ། ཨ་མ་ཤོལ། ཌེ་སི། ཨ་མ་ཤོལ། ཨ་ཅི་ཌེ་ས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 ི། ཌེ་སི་ཁོང་ཌེ་སི་ཧྥ་རེན་ཌི་ལི། ཧོ་ཏེ་ཆམ་ཆམ་ཏེ་བེ། ཡ་ཤོ་མིང་ཤོ། ཡ་ཉི་མ། འདི་ཁ་ར་ཅི་ཤུམ་ཡ་པ་པེ་འདི་སུ་རེད། ཨ་ལེ། ཡ་ད་དེ། ཨོ་བུ་རེ། ཅ་ལག་གཅིག་འདུག་ལ་དཀོན་མཆོག་གསུམ་མི་གཉིས་འདི་ལ། ཅ་ལག་བཟོ་ཡ་མེད་གི་འདི་འདྲས་ད་དཀོན་མཆོག་གསུམ། མི་གཉིས་འདི་ལ་མི་ནུ་ཟིང་གོ་ར་རྒྱག་རེ་ད་དཀོན་མཆོག་གསུམ། རྡོ་རྗེ་གདན་པུ་ར་ཁྱི་ལེབ་ད་དཀོན་མཆོག་གསུམ། ཨོ་ག་རེ་ག་རེ་ཁྱི་ལེབ་ད། ཚེ་ལྟ་བུ་ར། ད་དེ་ཕའི་ནལ་ལི་ཚར་སྟ། ར། ཡིན་པས། ཁོ་ཆུ་ཆུ་མ་གི་རུ་ད་ཆུ་ག་བ་འགྲོ། ཀ་བི་ཡ་ཆེན་ག་རེ་འགྲོ། ཅ་ལ་ཡ་ཁོ་ཁེ་ཁེ་གི་ད། འགྲོ། ཅ་ལ། ག་རེ་ཟ། ཕུར་པ། སྐྱབས་རྗེ། དེ་རྣམ་རྒྱལ་རྡོ་རྗེ་རིན་པོ་ཆེ། ཨ་ནི། དགྱེས་པ་རྡོ་རྗེ་རིན་པོ་ཆེ་བྱེད་ར། རྣམ་རྒྱལ་རྡོ་རྗེ་ལ་བྱེད། རྣམ་རྒྱལ་ཟླ་བ་རིན་པོ་ཆེ། འདིར་ད་ག་ས་སྐྱབས་རྗེ་ཁོང་གི། དགའ་རབ་རིན་པོ་ཆེ་གི། འདིར་བཞག་དགའ་རབ་རིན་པོ་ཆེ་པཱ་ལགས་འདིར་ར། གདུང་སྲས་འཕྲིན་ལས་ནོར་བུ། གདུང་སྲས་འཕྲིན་ལས་ནོར་བུ་ཁོང་གི་འདི་སྤུན་ཀྱག་ཡང་སྐུ་མཆེད་གཅིག་ཡང་སྲས་རེད་དོ། སྐྱབས་རྗེ་ད་ལོ་ནི་མཇལ་མ་མྱོང་། ཉི་མ་གསུམ་ང་ཚོགས་པ་མཉམ་པོ་འཛོམས་ནས་དེ་བྱིན་རླབས་ཆེན་པོ་བྱུང་། ཨ་འདི་གནང་གི་འདུག་ད་བྱིན་རླབས་བྱིན་རླབས་ཡོད་རེད་བསམ་ད་ད་བ་འདི་ས་འཇུ་ག་རེ་ཡོད་རེད་བསམ་ད་ད་ག་བ་ཁྱི་འདུག་ག་རེ་ཡོད་རེད། ང་ཚོ་མོ་ཊ་ཧོ་ཤི་ད་འོ་འདི་ལ་སར་བི་སི་ཡང་མེད། ཁོ་གཙང་མ་བཟོས། སར་བི་སིང་ཡ་ག་བ་ལ། སར་བི་སིང་བཟོས་དགོན་སྡེ། ཨ་ལེ་དགོན་སྡེ་ཟེར་འདི། འདི་ཨུ་རུ་ས་ནང་འབྱོར་ད། འདི་དཔེ་སྙིང་རྗེ་ཨུ་རུ་ས་ནང་བེག་བེག་ཤ་ཡིན་ནའི་བེག་འདི་ག་བ་ས་ཁྱི་ཆོས་མི་འདུག་ཡང་འདི་འདི་གུ་རུ་རིན་པོ་ཆེ་སྐུ་པར་བྱས་འདི་བཙོག་པ་ཤོས་ཡོད། ཨོ་ཧོ་ད་འདི་དཔེ་ཆ་ཡག་པོ་ད་འདི་ དཔེ་ཆ་ཡག་པོ་གཅིག་ཁྱོད་རང་གོ་ན་སྤྲད་པ་བྱུང་ཡིན། འདི་ནི་ཡག་ཡག་པོ་ད་འདི་ར་མང་པོ་དཔེར་སྨོན་ལམ་དང་། ཚང་མ་ཡོད་རེད། ད་རུ་ཨུ་རུ་ས་འདི་སྐྱོར་རེད། འདི་ཡང་གིཕ་ཡག་པོ་ཁྱེར་དང་ནོ་ན་འདི་ཁྱོད་རང་བེད་སྤྱོད་བྱེད་ན་འདི་ནང་ད་ཚང་མ་ཡོད་ད། རྗེས་དྲག་གི་འདུག་ཟུར་བ། འཇམ་དཔལ་མཚན་བརྗོད་དང་ལེའུ་བདུན་མ་དང་ཚང་མ་ཡོད་འདི་ནང་། ཚང་མ་ཡོད་རེད་ཨ་ནི། ཨེ་འདྲ་མི་རེ་རེ་ནང་སོ་ར་འདི། ཡང་དེ་མ་སོ། འདི་ཨ་ཁུ་ཁ་ཅིག་གཅིག་ཨ་ཁུ་བསྟན་དང་ཡང་གཅིག་འདི། གཅིག་སྨོན་ལམ་མོ་ཁ་ཅིག་སྨོན་ལམ་མོ་ག་ལོ། ཀམ་པལ་འདྲེ་མ་རེད། ཀམ་པལ་ལས་ཀམ་པལ་ད་ཧ་གོ་རེ་ངས་ངོ་ཤེས་ཀྱི། ད་དང་པོ་ཝ་ར་ན་སིལ་འདི་ཉིན་ཁ་ད། ཀམ་པལ་པ་ལ་ཁྱོད་རུམ་ན་བཞག་ཡོད་ད་གཉིས་ཡ། སི་ལི་པིང་བེག་ལི་ཡ། ཁ་ད་ཡིན་པ་ཝ་ར་ན་སིལ། གཏོར་མ་ཟིག་གོ། མ་རེད་མ་རེད། འདི་མ་ས། འདི་ས་སྟེང་འོ་འདི་ས་སྟེང་ཤོད། ས་སྟེང་འགྲོ་ད་ས། དེ་ལ་ད་གཞན་པ་ཚོ་སྐྱིད་པོ་བྱུང་ཟེར་ད་ཟླ་བ་གཅིག་ཨ་མ་སྐྱིད་པོ་ལོས་ཅི་ད་འདི་འདྲ་ཟེར་གནས་མཇལ་ག་འགྲོ་ཆོས་ཞུ་ནི་སྐྱིད་མ་སྐྱིད་ན་གང་འདྲ་ཟེར་ད་ཁ་ལོ་འདི་འདྲ་སྐྱིད་པ་ཅིག་ག་རེ་གོ་ར་ད། སྐྱིད་ཤོས་ག་རེ་རེད་ད། ག་ཅི་འདྲེ་པོ་ར་མ་ཟེར། ཡར་སྐད་ཆ་མི་འདུག་ཨ་ནི། ཡར་སྐད་ཆ་ཡོད་མ་རེད། ཨ་ནི། ག་ཅི་འདྲ། ཡ་ཡ་ཁྱི་ཤི་ལོ་གི་མ་མ་ཁྱི་ཤི་ལོ་གི། པ་ལ་ངས་ཆོས་ཡོད་ར་ཆོས། ཉི་མ་ཡ་ཙན་ན་པུར་ལེ་ད། པ་ལ་ངས་ཆོས་ཡོད་ར་སྙིང་རྗེ། ང་ཉིན་གུང་གཅིག་འཛོམས་དགོས་རེད་ཡ། དགོང་དག་གཅིག་གཅོད་འཛོམས་དགོས་རེད་ན་པ་ལ་སྙིང་རྗེ་ང་ལ། ཆོས་ཡོད་མ་བྱེད་རང་བྱེད་རེད། So dog left to dog, dog. Yeah. ཨ་ནི་ལ་རེད་ད། པ་ལ་ཆུ་འདི་གོ་ད་འདི་ཆུ་གཏོང་རྒྱུ་འདི་བོ་དུ་སུ་ལེན་རེད། ད་ཅིག་ལ་ཡོད་ནི་ཐ་མ། ཐ་མ་ད་ནང་ལས་སོ། ནི་ནང་ལས་རེ་ག་འདྲ་འདུག་སོ། ནང་ལས་འདི་སྐྱིད་པོ་རེད་ད། སུ་སུ་ནང་ལས་ན་སོ་ག་རེ་སུ་སུ་ནང་ལས་ན་སྐྱིད་པོ་ཡོད་རོ། ར་ནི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 ་རྨོ་མོ་དྲན་སེ། ནི་ནི་ད་དེང་སང་ངས་རྨོ་མོ་དྲན་སེ་དྲན་མ་སོང་། དེང་སང་ད་འདི་ཕ་དེ་ཧོང་རུ་ཡོད་ཤ་དྲན་ན་ཧོར་ད། ཤ་རུ་ཀོ་ཁྱོད་ན་སྤོབས་པ་ཨེ་ལ་ཁྱི་ཅུ་མ་སེ་རྨོ་མོ་ད་ཁྱི་ངན་འགྲོ་སོ་ད་གི། རུ་ཀོ་ལྷག་མ་ཡོད་ར་ཁྱོད་ཁྱོད་ཉན་ས་ཁྱོད་སོང་སོ། ཨ་ལེ་ལེ། སྤོབས་པ་ཁྱི་ཅུ་མ་སེ་སྐད་རྒྱག་ཡ་ཡ། ད་དེ་ཨ་མ་ང་ཚོ་རེས་ཟིན་རེ་ལུས་སོང་ཟེར་རོ། ད་ངེད་ཀྱི་བརྙན་ཐུང་ཆུང་ཆུང་ཅིག་ལེན་ཡོད། ཨ་མ་ང་ཚོ་སླེབས་སོང་། ཨ་ནི་སང་ཉིན་ཨ་མ་ལ་པི་རེང་འཁྲབ་དགོས་ན་ལ་བྱས་ན་ངེས་པར་དུ། ཡ་བརྙན་ཐུང་ཏོག་ཙམ་ཚ་པོ་ལོག་པ་དེ་སེ་པོ་སོང་ཆུ།